བེ་རི་རྒྱལ་སྲས་ཀྱིས་གཙོ་སྒྲིག་བྱས་པའི་མིང་གི་རྣམ་གྲངས་ལེ་ཚན་དགུ་པའི་ཐོག་ཕེབས་པར་འཚམས་འདྲི་ཞུ། ད་དེ་རིང་ལེ་ཚན་དགུ་པ་འདིའི་ནང་ལོགས་ལ་ང་ཚོས་དོན་དག་ཤེས་པའི་མིང་གི་རྣམ་གྲངས་50་ཅིག་ངོ་སྤྲོད་ཞུ་གི་ཡིན། 50 synonyms of to know in Tibetan. དེ་ཡང་ང་རང་ཚོའི་ད་སྐད་ཡིག་ཅིག་གི་ནང་ལོགས་ལ་ཡང་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཤེས་སོང་ཤེས་མ་སོང་ཟེར་ཏེ་ཧ་གོ་བ་ཟེར་དེ་ཡོད་རེད་བ། དེ་ཡང་སྐད་ཡིག་ནང་ལོགས་ལ་བེད་སྤྱོད་མང་པོ་བྱེད་ཀྱི་རེད། ད་ཁྱེད་རྣམ་པ་ཚོས་ཨ་ནི་ཐུགས་སྣང་བྱུང་ཡོད་རེད། ང་རང་ཚོས་ཤེས་ཟེར་དེ་ལ་ཡང་ཚིག་གཞི་མི་འདྲ་བ་མི་འདྲ་བ་ཡོད་རེད། ད་ག་ནང་བཞིན་གྱི་ཨིན་ཇི་དེ་ཚོ་གི་ནང་ལོགས་ལ་ཡང་ཤེས་པ་ཟེར་དེ་ལ་བཤད་སྟངས་འདྲ་མི་འདྲ་གི་ཐོག་ནས་མིང་མི་འདྲ་བ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ངས་མདོར་བསྡུས་ཅིག་ཨ་ནི་མིང་གི་རྣམ་གྲངས་50་ཅིག་ཧྲག་བསྡུས་བྱས་ནས་མར་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་དང་པོ་ང་ཚོ་ཤེས་པ། རིག་པ། རྟོགས་པ། གོ་བ། ཧ་གོ་བ། དེ་གའི་དེ་དོན་དག་གཅིག་ལ་བེད་སྤྱོད་བྱེད་ཀྱི་རེད་པ། དེ་ཡང་མང་ཆེ་ཤོས་དཔེར་ན་ཤེས་པ་ཟེར་དུས་ཙམ་པ་ལ་ང་ཚོས་དོན་དག་དེ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཟེར་ཏེ་དེ་གཅིག་གོ་གི་ཡོད་རེད་ལ། ང་ཚོས་རིག་པ་ཟེར་དེ་མཚམས་མཚམས་མིག་གིས་མཐོང་བ་ལ་རིག་པ་ཟེར་གྱི་རེད་དེ། མཚམས་མཚམས་ཡང་ང་ཚོས་ཧ་གོ་བ་ལ་རིག་པ་ཟེར་གྱི་རེད་པ། དེ་འདྲ་ཡིན་ཙང་ཤེས་པ་དེ་ལ་ཡང་རིག་པ་ཟེར་ལབ་ཀྱི་འདུག་པ། དེ་ནང་བཞིན་གྱི་ཡང་དཔེ་ཆ་གི་ནང་ལོགས་ལ་ཡང་ར་གི་གུ་རི་ག་ས་རིག་དེ་བེད་སྤྱོད་བྱེད་ཡ་དེ་ཡང་མང་པོ་ཡོད་རེད། དེ་ཡང་ང་ཚོའི་ཡུལ་དོན་དམ་པ་གནས་ལུགས་སྟོང་པ་ཉིད་ཤེས་པའི་ཨ་ནི་བློ་དེ་གའི་དེ་ལ་རིག་ཟེར་ནས་ར་གི་གུ་རི་ག་ས་རིག་བེད་སྤྱོད་བྱེད་ཀྱི་རེད་བ། དེ་ཡང་ང་ཚོའི་དོན་དམ་དཔྱོད་བྱེད་ཀྱི་ཨ་ནི་རིགས་ཤེས་ཚད་མ་ཟེར་ལབ་འོང་དུས་ར་གི་གུ་རི་ག་ས་རིག་བེད་སྤྱོད་བྱེད་ཀྱི་རེད་བ། སྤྱིར་བཏང་ང་ཚོའི་ཅིག་ག་རེ་ཟེར་དགོས་རེད་པས། རིག་པ་ཙམ་ཅིག་ཡིན་ན་ར་གི་གུ་རི་ག་རིག་བེད་སྤྱོད་བྱེད་ཀྱི་རེད་བ། དེ་གའི་དེ་གང་ལྟར་ཤེས་པའི་དོན་དག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་རྟོགས་པ་ཟེར་དེ་རེད། རྟོགས་པ་ཟེར་དེ་ཡང་ང་ཚོའི་ཡུལ་ཤེས་པ་ལ་རྟོགས་པ་ཟེར་གྱི་རེད། ད་གོ་བ་ཞེས་པ་དེ་ནི་ཨ་མཆོག་གི་གོ་བ་ཅིག་ལ་བེད་སྤྱོད་བྱེད་ཆོག་གི་ཡོད་རེད་ལ། ཨ་ནི་དོན་དག་རྟོགས་པ་ཅིག་ལ་ཡང་གོ་བ་ཟེར། དོན་དག་གོ་གི་འདུག་པས་གོ་གི་མི་འདུག་ཟེར་ལབ་འོང་དུས། ཨ་ནི་ཨ་མཆོག་གོ་གི་འདུག་པས་སྐད་གོ་གི་འདུག་པས་གོ་གི་མི་འདུག་ཟེར་གྱི་ཡོད་མ་རེད། གོ་བ་ཞེས་པ་དེ་བོད་སྐད་ཀྱི་ནང་ལོགས་ལ་སྒྲ་གོ་གི་གོ་བའི་གོ་བ་གཅིག་དང་དོན་གོ་བའི་གོ་བ་ཟེར་ནས་དོན་དག་མི་འདྲ་བ་གཉིས་ལ་གོ་ཡ་ཡོད་རེད། དེ་ཡིན་ཙང་གོ་བ་ཟེར་ཡ་དེ་གཅིག་རེད། དེའི་གཞུག་གུ་དེ་ལ་ཕལ་སྐད་ཀྱི་ནང་ལོགས་ལ་ཧ་གོ་བ་ཟེར་ཡ་དེ་རེད། དེ་ངས་བཤད་རྒྱུ་དེ་ཧ་གོ་གི་འདུག་པས་ཟེར་ལབ་འོང་དུས་ཧ་གོ་བ་ཟེར་ཡ་དེ་ཡང་བེད་སྤྱོད་བྱེད་ཀྱི་རེད། ད་དེའི་གཞུག་གུ་དེ་ལ་ཡིན་ན། ཨ་ནི་ཡང་མཁྱེན་པ་དང་གཟིགས་པ་དང་ཐུགས་རྒྱུད་ལ་མངའ་བ་དང་བྱང་ཆུབ་པ་དང་བྱང་བ་དེ་གའི་དེ་ཡང་བེད་སྤྱོད་བྱེད་ཀྱི་རེད། དཔེར་ན་མཁྱེན་པ་ཟེར་ཡ་དེ་ཁྱེད་རང་གིས་མཁྱེན་སོང་ངས། ཁྱེད་རང་གིས་གཟིགས་སོང་ངས་ལབ་འོང་དུས་ཙམ་པ་ལ་གཟིགས་ཞེས་པ་དེ་ཨ་ནི་ང་ཚོ་མིག་གིས་མཐོང་བའི་གི་ཞེ་ས་ཅིག་ལ་བེད་སྤྱོད་བྱེད་ཀྱི་རེད་དེ། ཡང་སྐབས་ཁ་ཤས་ལ་ཡང་མཁྱེན་པ་ལ་ཡང་གཟིགས་པ། ཀུན་གཟིགས་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཞུ་གི་འདུག་བ། གཟིགས་པ་ཞེས་པ་དེ་ཨ་ནི་ཆོས་ཐམས་ཅད་གཟིགས་པ་ལབ་འོང་དུས་ཆོས་ཐམས་ཅད་ལག་མཐིལ་ལ་སྐྱུ་རུ་ར་བཞག་པ་བཞིན་དུ་གཟིགས་པ་ལབ་འོང་དུས་གཟིགས་པ་ཞེས་པ་དེ་མིག་གིས་མཐོང་བ་གི་ཞེ་ས་ཅིག་ཡང་ཆགས་ཀྱི་ཡོད་རེད་ལ། ཡུལ་རྟོགས་པའི་ཞེ་ས་ཅིག་ཡང་ཆགས་ཀྱི་ཡོད་རེད། གཟིགས་པ་བྱས། ཐུགས་རྒྱུད་ལ་མངའ་བ་ཞེས་པ་དེ་ཡིན་རྒྱུ་ཐུགས་རྒྱུད་ལ་ཡོད་པའི་གི་དོན་དག་དེ་རེད་དེ། ཡིན་ན་ཡང་ཐུགས་ལ་མངའ་བ་ལབ་འོང་དུས་ཙམ་པ་ལ་ཧ་གོ་བའི་དོན་དག་ལ་ཡང་བེད་སྤྱོད་བྱེད་ཀྱི་རེད། དེའི་གཞུག་གུ་དེ་ལ་ཧ་གོ་སྟངས་དེ་ཡང་གཅིག་ཤེས་ཡ་ཅིག་ཡིན་ན་ཡང་ཤེས་སྟངས་དེ་རྦད་དེ་ཡོངས་སུ་རྫོགས་པ་ཤེས་ཡོད་ན་བྱང་ཆུབ་པ་ཟེར་གྱི་རེད། ད་ཁོ་ཨིན་ཇི་སྐད་ཡིག་ཐོག་ད་ཁོང་བྱང་ཆུབ་པ་རེད་ཟེར་ལབ་འོང་དུས་བྱང་ཆུབ་པ་ཞེས་པ་དེ་ཨིན་ཇི་སྐད་ཡིག་མཁྱེན་པ་ཙམ་དུ་མ་ཟད་ཕུན་སུམ་ཚོགས་པ་ཡང་དག་པར་རྫོགས་པར་མཁྱེན་པ་ལ་བྱང་ཆུབ་པ་ཟེར་གྱི་རེད། དེ་འདྲ་ཡིན་ཙང་མངོན་པར་རྫོགས་པ་བྱང་ཆུབ་པ་ཟེར་ལབ་ཀྱི་འདུག་ག། དེ་འདྲ་ཡིན་ཙང་བྱང་ཆུབ་པ་ཟེར། ཨའོ་ད་ལྟ་ཁོ་དེ་རྩེད་མོ་དེ་སྒང་ལ་ད་བྱང་ཆུབ་པ་རེད། ཁོ་དཔེ་དེ་སློབ་ཚན་བསླབ་པའི་སྒང་ལ་ད་བྱང་ཆུབ་པ་རེད། ཁོ་སྐད་ཡིག་དེ་སྒང་ལ་ད་བྱང་ཆུབ་པ་རེད་ཟེར་ལབ་པ་དེ་ཡང་ཡག་པོ་ཞེ་པོ་ཤེས་པའི་དོན་དག་ཅིག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་གི་དོན་དག་ཅིག་ལ་ཡང་བྱང་བ་ཟེར། ད་ཁོ་ད་དེ་སྒང་ལ་བྱང་མ་རེད། ཁོ་སྐད་ཡིག་དེ་སྒང་ལ་ད་བྱང་མ་རེད། ཁོ་སྐད་ཡིག་དེ་སྒང་ལ་ད་རྦད་དེ་ཕུན་སུམ་ཚོགས་པ་ཡོད་རེད་ཟེར་དེ་ལ་ཡང་བྱང་མ་ཟེར་བའི་བྱང་བ་ཟེར་དེ་བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་ཡིན་ཙང་དེ་ཡང་ཤེས་པའི་དོན་དག་ཅིག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ཡང་ཁོང་དུ་ཆུད་པ། ཐུགས་སུ་ཆུད་པ། དགོངས་པར་མངའ་བ། མགོ་ཚོས་པ། བློར་ངེས་པ། དེ་གའི་དེ་བེད་སྤྱོད་བྱེད་ཀྱི་རེད་པ། དེ་ཡང་ཁོང་དུ་ཆུད་པ་ཟེར་དེ་ཆ་ཞབས་ཀྱུ་ཆུ་ད་ཆུད། ཆུད་དུ་ཟེར་དུས་ཙམ་པ་ལ་ནང་ལོགས་སླེབས་པའི་སྐད་ཆ་རེད་པ། ཁོང་དུ་ཆུད་པ་ནང་དུ་ཆུད་པ་ཟེར་གྱི་རེད་པ། ཁོང་དུ་ཆུད་པ། ཐུགས་སུ་ཆུད་པ་གཉིས་ཀ་དེ་དོན་དག་རྟོགས་པའི་དོན་དག་རེད་པ། ཚིག་རྒྱན་མ་ལུས་ཁོང་དུ་ཆུད་ལབ་འོང་དུས་ཁོང་དུ་ཆུད་ཟེར་བ་དེ་ཧ་གོ་བའི་དོན་དག་རེད། ཐུགས་སུ་ཆུད་ཞེས་པ་དེ་དེ་ཡི་ཞེ་ས་རེད། དགོངས་པར་མངའ་བ་ཟེར་དེ་ཡང་ཞེ་སའི་གི་ནང་ལོགས་ལ་ཧ་གོ་བའི་དོན་དག་རེད། ངས་དཔེ་བརྗོད་ཅིག་བེད་སྤྱོད་བྱས་པ་ཡིན་ན་རྣམ་པ་ཚོའི་དགོངས་པ་མངའ་གསལ་བཞིན། ཟེར་ལབ་དུས་ཙམ་པ་ལ་ཁྱེད་རང་ཚོས་མཁྱེན་གསལ་ལྟར་ཟེར་དེ་གི་དོན་དག་རེད། རྣམ་པ་ཚོའི་དགོངས་པ་མངའ་གསལ་བཞིན་ད་ལྟའི་དུས་སྐབས་དེ་ལ་རྒྱ་གར་ནང་ལ་ཡ་ཏོག་དབྱིབས་ཀྱི་ཨ་ནི་སྔོན་འགོག་གི་སྨན་ཁབ་དེ་རྒྱག་འགོ་ཚུགས་ཟིན་པ་ཅིག་རེད། དེའི་སྐབས་དེ་ལ་ཁྱེད་རྣམ་པ་ཚོས་ཨ་ནི་གང་མགྱོགས་ ཨ་ནི་སོ་སོ་ལ་ཡང་སྨན་ཨ་ནི་སྔོན་འགོག་གི་སྨན་ཁབ་རག་ཡག་གི་ཐབས་ཤེས་གནང་དགོས་རེད་ཅེས་ལབ་ཡོང་དུས། རྣམ་པ་ཚོས་དགོངས་པ་མངའ་གསལ་དང་དགོངས་པ་མངའ་བ་བཞིན་ལབ་ཡོང་དུས། མངའ་བ་ཞེས་པ་དེ་རྟོགས་པ་མཁྱེན་པ་ཟེར་ཡ་དེ་རེད། ད་དེ་གཞུག་གུ་དེ་ལ་མགོ་ཚོས་ཟེར་ཡ་ཅིག་ཡོད་རེད། ད་འདི་ལ་ཚ་ན་རོ་ཚོས་ས་ཚོད་ལྟ་ཡིན་རྒྱུ་མ་རེད་བསམ་གྱི། མགོ་ཚོས་པ་ཟེར་མཁན་དེ་ཕལ་ཆེར་མེད་འགྲོ་བསམ་གྱི། ད་འདི་དག་ཆ་དེ་གསལ་པོ་ཅིག་གང་ཡང་ལབ་ཡ་མེད། གང་ལྟར་མགོ་ཚོས་པ་ཟེར་ཡ་དེ་ཡང་ང་ཚོའི་ཕལ་སྐད་ལ་ཡང་ཧ་གོ་བའི་དོན་དག་ལ་མགོ་ཚོས་སོང་ཟེར་བ། འོ་དེ་ཡང་ཧ་གོ་བའི་དོན་དག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་བློར་ངེས་པ་ཟེར་ཡ་དེ། འོ་བློར་ངེས་པ་ཟེར་ཡ་དེ་ཡང་ཧ་གོ་བའི་དོན་དག་ལ་བེད་སྤྱོད་བྱེད་ཀྱི་རེད། འོ་དེ་རིང་ངས་སློབ་ཚན་བསླབས་པ་དེ་ཁྱེད་རང་ཚོ་བློ་ལ་ཡག་པོ་ངེས་སོང་ལབ་འོང་དུས། བློ་ལ་ངེས་པ་ཟེར་ལབ་འོང་དུས་ཧ་གོ་བ། ཇི་མ་ཇི་བཞིན་ཤེས་པ་ཅིག་ལ་ཡང་བློར་ངེས་པ་ཟེར་བེད་སྤྱོད་བྱེད་ཀྱི་རེད་པ། ད་དེའི་གཞུག་གུ་དེ་ལ་ངེས་པ་འདྲོངས་པ། ངེས་ཤེས་རྙེད་པ། ངེས་པ་རྙེད་པ། ཐུགས་ལ་མངའ་བ། ཨ་ནི་ག་རེ་ཟེར་དགོས་རེད། དགོངས་པར་ཆུད་པ། འོ་དེ་གས་དེ་ཡང་བེད་སྤྱོད་བྱེད་ཀྱི་རེད་པ། དེ་འདྲའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན། ངེས་པ་འདྲོངས་པ་ཞེས་པ་ལབ་འོང་དུས་ཙམ་པ་ལ་ཧ་གོ་བ་ཙམ་དུ་མ་ཟད། ཧ་གོ་སྟངས་དེ་སོ་སོ་པ་གདེང་ཚོད་ངེས་པ་རྙེད་པ་ཅིག་ལ་ཡང་ངེས་པ་འདྲོངས་པ། ངེས་ཤེས་རྙེད་པ། ངེས་པ་རྙེད་པ་ཟེར་གྱི་རེད། ད་ཡིན་ན་ད་དཔེ་དེ་ག་རེ་ཟེར་དགོས་རེད། དམ་པའི་གི་ཆོས་ལ་ངེས་པ་རྙེད་སོང་ལབ་དུས། དམ་པའི་ཆོས་ཀྱི་གནས་ལུགས་ངོ་མ་ཅིག་སོ་སོའི་གི་དཔེ་དེ་ཇི་མ་ཇི་བཞིན་ཡག་པོ་ཅིག་མགོ་ཚོས་སོང་ན་ངེས་པ་རྙེད་པ། ངེས་ཤེས་རྙེད་པ། ངེས་པ་འདྲོངས་པ་ཟེར་བེད་སྤྱོད་བྱེད་ཀྱི་རེད། རེད་པ། ཆོས་ལ་ངེས་པ་འདྲོངས་ངེས་ཅིག་དགོས་རེད་མ་གཏོགས། ཅིག་གི་གོ་ལོ་ཐོས་ལོ་ཙམ་ཅིག་གིས་གནས་སྐབས་ཀྱི་ངེས་འབྱུང་སྤུ་སུ་ཙམ་ཅིག་སྐྱེས་པ་ཙམ་ཅིག་གིས་ཕན་གྱི་མ་རེད། ཆོས་ལ་ངེས་ཤེས་འདྲོངས་པ་ཅིག་ངེས་པ་འདྲོངས་པ་ཅིག་ངེས་པ་རྙེད་པ་ཅིག་དགོས་ཀྱི་རེད་ལབ་འོང་དུས། ངེས་པ་རྙེད། ངེས་ཤེས་འདྲོངས། ངེས་པ་རྙེད་ཟེར་དེ་འདི་ཚོ་དོན་དག་གཅིག་པ་འགྲོ་གི་ཡོད་རེད། ད་གོང་དུ་བཤད་པ་ནང་བཞིན་རེད། ཐུགས་ལ་མངའ་བ་ཞེས་པ་དེ་གཅིག་བྱས་ན་ཐོས་པ་ཆགས་མེད་འགྲོ། ཐུགས་ལ་མངའ་བ་ཟེར་དུས་ཧ་གོ་བའི་དོན་དག་རེད། ཁྱེད་རང་གི་ཐུགས་ལ་མངའ་གི་ཡོད་རེད་ཟེར་དུས་ཁྱེད་རང་གིས་མཁྱེན་གྱི་ཡོད་རེད་ཟེར་ཡ་དེ་རེད། སྤྱིར་བཏང་གི་ཐུགས་ལ་མངའ་བ་ཞེས་པ་དེ་རྣམ་པ་ཐམས་ཅད་དུ་རྟོགས་པའི་དོན་དག་ལ་འགྲོ་དགོས་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་མངའ་བ་ཟེར་ལབ་འོང་དུས་བྱང་ཆུབ་སེམས་རྟོགས་པའི་སྐད་ཆ་མ་རེད། ཡོད་པའི་དོན་དག་རེད། ཡིན་ན་ཡང་ཁྱེད་རང་གི་ཐུགས་ལ་མངའ་བ་བཞིན་ཟེར་ལབ་དུས་ཁྱེད་རང་གི་ཐུགས་ལ་ཡོད་པ་ནང་བཞིན་ཟེར་དུས་ཁྱེད་རང་གི་ནི་ཁ་སོ་རེད། ཐུགས་ཀྱིས་གཟིགས་པ་ནང་བཞིན། ཡང་མིན་ན་མཁྱེན་པས་གཟིགས་པ་ནང་བཞིན་ཟེར་ཡ་དེ་ལ་དོན་དག་ལ་གོ་ཡ་སྐབས་ཡོད་རེད། དེ་ཡིན་ཙང་དེ་ལ་ངོ་སྤྲོད་ཞུས་པ་རེད། དེའི་གཞུག་གུ་དེ་ལ་ཐུགས་ལ་འཇགས་པ། ཨ་ནི་དགོངས་པར་འཇགས་པ། མཁྱེན་པ་རྒྱས་པ། བློ་གྲོས་རྒྱས་པ། འཁུམས་པ་དེ་རེད། དེ་གས་དེ་ཡང་ང་ཚོའི་སྐད་ཡིག་ནང་ལོགས་ལ་བེད་སྤྱོད་མང་པོ་བྱེད་ཀྱི་རེད་པ། དེ་ཡང་དང་པོ་གཟིགས་དང་། དགོངས་པ་ཐུགས་ལ་འཇགས་པ། ཐུགས་ལ་འཇགས་རོགས་གནང་། རེད་པ། ཐུགས་ལ་འཇགས་པ། དགོངས་པར་འཇགས་པ་ལབ་ཡ་དེ་ང་ཚོའི་ཡང་ཞེ་སའི་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་རེད། གང་ལྟར་གཙོ་བོ་ཆེ་ཤོས་དེ་ཐུགས་ལ་བཞག་རོགས་གནང་ཟེར་ཡ་དེ་རེད། ཐུགས་ལ་བཞག་རོགས་གནང་ཟེར་ཡ་དེ་ཡང་དོན་དག་དེ་ག་རེ་ལབ་དགོས་རེད་ཟེར་ན། ཐུགས་ལ་བཞག་པ་ཡིན་ན་མཁྱེན་པའི་ཡུལ་ལ་བཞག་རོགས་གྱིས་ཟེར་དགོས་རེད་པ། མདོར་བསྡུས་པ་ཡིན་ན། ཐུགས་ལ་འཇགས་པ་དང་དགོངས་པ་ལ་འཇགས་པ་དེ་ཡང་མཁྱེན་པ་རེད། ཐུགས་ལ་འཇགས་སོང་ངས་ལབ་དུས་མཁྱེན་སོང་ངས་ཞེས་ནས་ཞུ་གི་ཡོད་རེད་པ། ཐུགས་ལ་འཇགས་པ། དགོངས་པར་འཇགས་པ། དོན་དག་གཅིག་པ་རེད། དེའི་གཞུག་གུ་དེ་ལ་མཁྱེན་པ་རྒྱས་པ་དང་བློ་གྲོས་རྒྱས་པ་ཟེར་ཡ་གཅིག་བེད་སྤྱོད་བྱེད་ཀྱི་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། དཔེར་ན་ཆ་བཞག་གི་ཡིན་ན་ཁོང་དཔེ་དེ་རིག་པའི་གནས་དེ་གས་དེ་ལ་མཁྱེན་པ་རྒྱས་པོ་ཞེ་དྲག་རེད་ལབ་དུས་རིག་པའི་གི་གནས་དེ་གས་དེ་ཡག་པོ་ཞེ་པོ་ཤེས་ཀྱི་ཡོད་རེད་ཞེས་པའི་དོན་དག་རེད་པ། མཁྱེན་པ་རྒྱས་པ་ཞེས་པ་དེ་ཞེ་སའི་གི་ནང་ལོགས་ལ་ཤེས་པའི་དོན་དག་ལ་བེད་སྤྱོད་བྱེད་ཀྱི་རེད། ཁོ་དཔེ་དེ་རིག་པའི་གནས་ལྔ་ཀ་ལ་ཡང་མཁྱེན་པ་རྒྱས་པོ་ཞེ་དྲག་རེད། ཁོ་ནང་དོན་རིག་པའི་གི་ཐོག་ལ་མཁྱེན་པ་རྒྱས་པོ་ཞེ་དྲག་རེད། ཁོ་གསོ་བ་རིག་པའི་གི་ཐོག་ལ་མཁྱེན་པ་རྒྱས་པོ་རེད་ཟེར་དུས་ཙམ་པ་ལ། ཨིན་ཇི་སྐད་ཀྱིས་མ་གསུངས་ན་ཨེག་སི་པར་ཊི་ཟེར་དེ་ཆགས་ཀྱི་ཡོད་རེད་དེ། གང་ལྟར་མཁྱེན་པ་རྒྱས་ཞེས་པ་དེ་ཤེས་པའི་དོན་དག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་བློ་གྲོས་རྒྱས་པ་ཟེར་གྱི་རེད་པ། ཨ་ནི་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་བློ་གྲོས་རྒྱས་པ་ཟེར་ལབ་འོང་དུས་བློ་གྲོས་རྒྱས་པ་ཞེས་པ་དེ་མཁྱེན་པའི་དོན་དག་རེད། བློ་གྲོས་རྒྱས་པ་ཡིན་ཙང་ཨ་ནི་མཁྱེན་པའི་དོན་དག་རེད་པ། དེའི་དེ་ལ་ཁ་སོ་རེད། བློ་གྲོས་དེ་ཤེས་བྱ་ཐམས་ཅད་ལ་ཁྱབ་པ་ཡིན་ཙང་ཨ་ནི་ཤེས་བྱ་ཐམས་ཅད་བློ་གྲོས་དེ་གིས་རྟོགས་པའི་དོན་དག་རེད། རྟོགས་པའི་དོན་དག་ཡིན་པ་ཡིན་ཙང་བློ་གྲོས་རྒྱས་པ་ཞེས་པ་དེ་རྟོགས་པའི་དོན་དག་ལ་གོ་གི་ཡོད་རེད། དེའི་གཞུག་གུ་དེ་ལ་འོ་ཁ་ཤས་ཀྱིས་ཁོ་མ་ཟ་ཁོ་འཁུམས་པ་ཟེར་ཡ་དེ་རེད། དེ་ཡང་ང་ཚོའི་ཡི་གེའི་ནང་ལོགས་ལ་མ་གཏོགས་སྐད་ཆའི་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་མ་རེད་པ། ལྟོགས་པ་ལ་འཁུམས་པ་ཟེར་དུས་ཙམ་དེ་ཁྱད་མཚར་འདྲ་ཞིག་གོ་གི་རེད་པ། ཡིན་ནའི་ཡི་གེའི་ནང་ལོགས་ལ་ང་ཚོ་བེད་སྤྱོད་མང་པོ་བྱེད་ཀྱི་རེད་པ། དཔེ་འདྲ་བོ་ཆ་བཞག་ན། ཆོས་ཀྱི་ཇི་སྙེད་ཨ་ནི་ཁ་སོ་རེད། ཆོས་ཀྱི་ཇི་སྙེད་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་མཐུན་དུ། བླ་མས་མཉེས་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས་ལབ་ཀྱི་ཡོད་པ་ལས། རྟེན་འབྲེལ་བསྟོད་པའི་ནང་ལ། འོ་དེ་འདྲ་ཡིན་ཙང་འཁུམས་པ་ཞེས་པ་དེ་ཡང་རྟོགས་པའི་དོན་དག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡང་རྟོགས་པའི་དོན་དག་དེ་ལ་ཡང་ར་འཕྲོད་པ། ངོ་འཕྲོད་པ། བསམ་པ་རྙེད་པ། ཧ་ཉིད་སད་པ། ཧ་ཉིད་གོ་བ་ལབ་ཀྱི་རེད་པ། དེ་གས་དེ་བེད་སྤྱོད་བྱེད་ཀྱི་རེད། དེའི་ནང་ལོགས་ནས་དང་པོ་ར་འཕྲོད་པ་དང་ངོ་འཕྲོད་པ་ཟེར་དེ་ཧ་གོ་ཡ་གི་ནང་ལོགས་ནས་ཅིག་ཨིན་ཇི་སྐད་ཀྱིས་མ་གསུངས་ན་རི་ཡ་ལའི་ཛི། ཅིག་གཞི་ནས་ཧ་གོ་ཡ་ཅིག་ཟེར་ཡ་འདྲ་བོ་ཅིག་ལ་གོ་བ་ལེན་གྱི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ད་ཁྱེད་རང་ལ་ངས་ངོ་སྤྲོད་བྱས། ར་སྤྲོད་ར་སྤྲོད་ར་སྤྲོད་ནས་ད་ར་འཕྲོད་སོང་ལབ་དུས་ད་ཤེས་སོང་། ཕ་གིའི་གི་གནས་ཚུལ་འདྲ་བོ་དེ་ཧ་གོ་སོང་། དབྱེ་བ་ཕྱེ་ཐུབ་སོང་། གསེད་བཀྲོལ་བྱེད་ཐུབ་སོང་། ཨ་ནི་གསལ་པོ་ཅིག་ཆགས་སོང་ལབ་ཡ་དེ་ལ་ར་འཕྲོད་པ། ངོ་འཕྲོད་པ་ཟེར་གྱི་རེད། མ་བུ་ངོ་འཕྲོད་པ། ར་འཕྲོད་པ་ལབ་འོང་དུས་ཙམ་པ་ལ་ཡང་དེ་དུས་སྐབས་ལ་རྟོགས་པའི་དོན་དག་ལ་གོ་གི་ཡོད་རེད། ཡང་རྟོགས་པའི་དོན་དག་དེ་ཡང་དཔེར་ན་ཆ་བཞག་གི་ཡིན་ན་ངས་ཀྱི་བུམ་པ་འདྲ་པོ་ཅིག་མཐོང་། ཤེལ་སྒོ་འདྲ་པོ་ཅིག་མཐོང་། འདི་ཤེལ་ཕོར་ཅིག་མཐོང་བྱས་ཤེལ་ཕོར་དེ་ར་འཕྲོད་སོང་ཟེར་ལབ་འོང་དུས་དེ་འདྲའི་ཅིག་ལ་རྟོགས་པ་ཟེར་གྱི་ཡོད་མ་རེད། ད་ངས་ཨ་འདྲས་ཨ་འདྲས་ཅིག་ཡོད་རེད་ཟེར་བྱས་ནས་ཅི་ཅི་མ་མ་གོ་གོ་མང་པོ་ཅིག་བཤད། གཞུག་གུ་དངོས་པོ་དེ་ག་འདྲས་ཅིག་ཡོད་རེད་ཟེར་ན་ཧ་གོ་མ་སོང་ཟེར་ན་ཅ་ལག་ཅིག་སྟོན་པ་ཡིན། ཨོ་ད་ང་ར་འཕྲོད་སོང་ཟེར་ལབ་དགོས་རེད་བ། དེ་དུས་ཤེས་པ་ཟེར་ཡ་དེ་ཡང་ཤེས་སྟངས་དེ་ཡང་མི་འདྲ་བ་ཅིག་རེད། ར་འཕྲོད་པ་དང་ངོ་འཕྲོད་པ་ཟེར་ཡ་ཅིག་དཔེར་ན་ཡང་ཅིག་གི་སྤུན་ཀྱག་འདྲ་པོ་ཅིག་ཡོད་རེད་ཟེར་བྱས་ནས་ལབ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 ་བྱས་ནས་སྤུན་ཀྱག་དེ་ཞེ་པོ་ཅིག་གསལ་པོ་མ་ཆགས་པ་བྱས་མིང་དོན་གྱི་འབྲེལ་བ་ཅིག་ཡག་པོ་ཅིག་མཚམས་སྦྱོར་ཅིག་བྱེད་མ་ཐུབ་པ་བྱས་ནས་ཉི་མ་གཅིག་ཕ་གིའི་མི་དངོས་པོ་རང་ཅིག་སྟོན་བྱས་ནས་ཕྱིན་པ་ཡིན་ན། ཨ་ནི་ག་དུས་ཨ་ད་གཞི་ནས་ང་གཉིས་ངོ་འཕྲོད་སོང་ལབ་རེད་བ། ཨ་ནི་འོད་ཟེར་མ་བུ་ངོ་འཕྲོད་པ་ལབ་ནས་དཔེ་ཆ་ནང་ལ་བེད་སྤྱོད་བྱེད་ཀྱི་རེད་བ། གང་ལྟར་ངོ་འཕྲོད་པ་ཞེས་པ་དང་ར་འཕྲོད་པ་ཞེས་པ་དེ་ཡང་རྟོགས་པའི་ཨ་ནི་ཁྱད་པར་ཅིག་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་བསམ་པ་རྙེད་པ་ཟེར་དེ་ཡང་ཨ་ནི་རྟོགས་པའི་དོན་དག་ལ་གོ་གི་ཡོད་རེད། ཐ་སྙད་སད་པ་ཟེར་དེ་ཡང་ད་ང་ཚོས་རྟོགས་པའི་དོན་དག་ལ་གོ་གི་རེད། ད་ཡིན་ན་ཁོ་ཐ་སྙད་སད་བཞག་ཐ་སྙད་སད་བྱས་ནས་ད་ནང་ལ་ཞབས་ཕྱི་ཞུ་ཡག་གི་ཅིག་བསམ་བློ་འདྲ་ཞིག་འཁོར་བཞག་མ་ཤེས། སྔས་མ་ཡིན་ད་ཕ་གི་དེ་འཁྲབ་བྱས་ནས་གང་ཡིན་གང་ཡིན་བྱས་ནས་ཅིག་ག་རེ་ཟེར་དགོས་རེད། འགན་འཁུར་གྱི་བསམ་པ་རྩ་བ་ཉིད་ནས་ཡོད་མ་རེད། ད་ཐ་སྙད་སད་བྱས་ནས་ཡག་པོ་བྱེད་ཀྱི་འདུག་ཟེར་ལབ་རེད་བ། ཐ་སྙད་སད་པ། ཐ་སྙད་གོ་བ། དེ་གས་དེ་བེད་སྤྱོད་མཉམ་དུ་འདྲ་པོ་བྱེད་ཀྱི་རེད་བ། ད་དེའི་གཞུག་གུ་དེ་ལ་དཔེར་ན་ཁེབས་པ་ཟེར་ཡ་དེ་དང་ཐོགས་པ་མེད་པ་ཟེར་ཡ་དེ་ཡང་ཨ་ནི་ཤེས་པའི་དོན་དག་ལ་བེད་སྤྱོད་བྱེད་ཀྱི་རེད་བ། ང་ཚོ་རེད་བ། ད་དཔེར་ན་ཆ་བཞག་ན་ཁོ་དབྱིན་ཇི་སྐད་མཁས་པོ་རེད་ཟེར་ལབ་ན་དབྱིན་ཇི་སྐད་ཤེས་ཀྱི་ཡོད་པ་དེ་བཤད་མི་དགོས་པ་མ་རེད་བས། རེད་བ། ཁོ་ཨ་ནི་དཔེ་དེ་ཨ་ནི་ཚན་རིག་མཁས་པ་རེད་ཟེར་ལབ་དུས་ཚན་རིག་ཤེས་ཀྱི་ཡོད་པ་ཁོ་ཤེས་པ་མ་ཚད་ཚད་གཞི་མཐོ་པོ་ཤེས་པ་ལ་མཁས་པ་ཟེར་གྱི་རེད་བ། ཁོ་ཚན་རིག་ལ་ཐོགས་པ་ཡོད་མ་རེད། ཁོ་དཔེ་དེ་སྐད་ཡིག་ལ་ཐོགས་པ་ཡོད་མ་རེད། ཁོ་རྩོད་པ་ལ་ཐོགས་པ་ཡོད་མ་རེད། ཁོ་འདུལ་བ་ལ་ཐོགས་པ་ཡོད་མ་རེད། ཨ་ནི་ཁོང་བོད་ཡིག་ལ་ཐོགས་པ་ཡོད་མ་རེད་ཟེར་བྱས་ནས་ལབ་ཡོང་དུས་ཐོགས་པ་མེད་ཞེས་པ་དེ་ཡང་རྦད་ཨ་ནི་དཀའ་ངལ་མེད་པའི་ཐོག་ནས་མཁྱེན་པ་ཅིག་ལ་ཡ་ཨ་ནི་ཐོགས་པ་མེད་པ་ཟེར་བ་དེ་འདྲ་ཡིན་ཙང་། གང་ཟག་དེ་དང་དེ་གཞི་དེ་དང་དེ་ལ་ཡ་ཐོགས་པ་ཡོད་མ་རེད་ཟེར་ནས་ལབ་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཤེས་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད་བ། འོ་དེ་གས་དེ་ང་རང་ཚོས་ཡང་འཇིག་རྟེན་ཕལ་པའི་གི་སྐད་ཆ་བཤད་སྟངས་ནང་ལོགས་ལ་ཤེས་པའི་དོན་དག་དེ་གས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད། གཞུང་ལུགས་ཆེན་པོའི་ནང་ལོགས་ལ་ང་ཚོ་དཔེ་ཆ་ལྟ་མཁན་ནང་ཆོས་ཀྱི་དེབ་དེ་ཚོའི་ནང་ལོགས་ལ་ཨ་ནི་ཤེས་པའི་དོན་དག་དེ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་པ་ཡིན་ན་ད་ཁ་ཤས་ཅིག་ཡོད་རེད། དཔེར་ན་ངེས་པ་འདྲེན་ནུས་པ། ཡོངས་སུ་བཅད་པ། སྒྲོ་འདོགས་བཅད་པ། སྒྲོ་འདོགས་ཆོད་པ། སྒྲོ་འདོགས་སེལ་བ་དེ་གས་དེ་བེད་སྤྱོད་བྱེད་ཀྱི་རེད། དང་པོ་དང་པོ་དེ་ལ་ངེས་པ་འདྲེན་ནུས་པ་ཟེར་ཡ་དེ་རེད། ངེས་པ་ཞེས་པ་དེ་དྲན་པའི་དྲན་གཞི་དེ་ལ་ངེས་པ་ཟེར་རེད་པ། དེ་འདྲེན་ནུས་པ་ཟེར་དུས་ཙམ་པ་ལ་དཔེར་ན་བུམ་འཛིན་མིག་གི་ཤེས་པ་གིས་བུམ་པ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་ཟེར་ལབ་འོང་དུས་བུམ་འཛིན་མིག་ཤེས་ཀྱིས་བུམ་པ་རྟོགས་དང་མ་རྟོགས་ཟེར་ཡ་དེ་ག་འདྲས་ལྟ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ངས་དཔེ་ཆ་ཤེས་ཀྱི་ཡོད་མ་རེད། ད་ངས་ཚོད་དཔག་བྱས་ནས་བཤད་ཀྱི་ཡོད། བུམ་འཛིན་མིག་ཤེས་དེ་གིས་བུམ་པ་རྟོགས་ཀྱི་ཡོད་རེད་རྟོགས་ཀྱི་ཡོད་མ་རེད་ཟེར་ཡ་གི་མཚམས་ཞེས་གཏན་འབེབས་བྱེད་ཡ་དེ་ལ་དེའི་རྗེས་སུ་བུམ་འཛིན་མིག་ཤེས་ཀྱི་རྗེས་སུ་ཨ་ནི་ག་རེ་ཟེར་དགོས་རེད། བུམ་པ་དྲན་པའི་དྲན་གཞི་འདྲེན་ནུས་ཀྱི་འདུག་ནུས་ཀྱི་མི་འདུག་དེ་གི་དྲན་གཞི་དེ་འདྲེན་ནུས་ཀྱི་ཡོད་ན་བུམ་འཛིན་མིག་ཤེས་དེ་གིས་བུམ་པ་རྟོགས་བསྡད་ཡོད་རེད། སྣང་ལ་མ་ངེས་དེ་གས་དེ་གིས་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་དཔེ་དེ་རང་ཡུལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་འདི་ཡང་གྲུབ་མཐའ་སོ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 ་གི་དེ་ཚིག་དེ་ལོགས་ཀ་རེད་བ། ཐལ་འགྱུར་བའི་ལུགས་ལ་ནི་རང་མཚན་གསལ་བ་སྣང་ཟེར་ལབ་གི་མ་རེད་བ། ད་གང་ཅི་རང་གི་འཇུག་ཡུལ་གཙོ་བོ་དེ་ཨ་ནི་དཔེ་དེ་སྣང་། ཨ་ནི་རང་མཚན་མ་ཡིན་ན་ཡང་རང་གི་འཇུག་ཡུལ་དེ་ཨ་ནི་གསལ་བར་སྣང་ན་ཡང་དེ་ལ་ངེས་པ་འདྲེན་མི་ནུས་པ་དེ་སྣང་ལ་མ་ངེས་ཀྱི་མཚན་ཉིད་རེད་བ། དེ་འདྲ་ཡིན་ཙང་རང་གི་འཇུག་ཡུལ་གཙོ་བོ་དེ་གསལ་བར་སྣང་ལ་ཨ་ནི་ངེས་པ་འདྲེན་མི་ནུས་པ་ཅིག་བྱུང་སོང་ན་དེ་ལ་སྣང་ལ་མ་ངེས་ཟེར་ལབ་ཀྱི་འདུག་བ། བྱས་ཙང་ངེས་པ་འདྲེན་ནུས་པ་ཟེར་ལབ་འོང་དུས་རྟོགས་པ་ཟེར་ཡ་དེ་ལ་གོ་བ་དེ་ལེན་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་བུམ་འཛིན་མིག་ཤེས་ཀྱིས་བུམ་པ་ཨ་ནི་བུམ་པ་དྲན་པའི་ངེས་པ་འདྲེན་ནུས། བུམ་འཛིན་མིག་ཤེས་ངོ་ཆོད་པའི་སྣང་ལ་མ་ངེས་དེ་གིས་ཨ་ནི་ངེས་པ་འདྲེན་མི་ནུས་པ་ཟེར་ལབ་འོང་དུས་ང་ཚོས་ངེས་པ་འདྲེན་ནུས་དང་མི་ནུས་ཞེས་པ་དེ་ཡང་རྟོགས་པའི་དོན་དག་ལ་གོ་ཡོད་རེད། དེ་ནས་ཡོངས་སུ་བཅད་པ་དང་ཟེར་ཡ་དེ་ད་ག་རང་རེད་བ། ཡོངས་སུ་བཅད་པ་ཟེར་བ་དེ་ཡང་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། རྣམ་གཅོད་ཡོངས་གཅོད་ཀྱི་སྐད་ཆ་བཤད་ཡོང་དུས་ཡོངས་སུ་བཅད་པ་ཞེས་པ་དེ་ཡང་རྟོགས་པའི་དོན་དག་ལ་གོ་གི་ཡོད་རེད། དེའི་གཞུག་གུ་དེ་ལ་སྒྲོ་འདོགས་བཅད་པ། སྒྲོ་འདོགས་ཆོད་པ། སྒྲོ་འདོགས་སེལ་བ་ཞེས་པ་དེ་ཡང་རྟོགས་པའི་དོན་ལ་གོ་གི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་སྒྲོ་འདོགས་བཅད། སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་སྒྲོ་འདོགས་ཆོད། སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་སྒྲོ་འདོགས་སེལ། དེ་གས་དེ་ལབ་ཡོང་དུས་སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་སྒྲོ་འདོགས་བཅད་ཆོད་སེལ་སོང་ན་སྒྲ་མི་རྟག་པ་རྟོགས་པ་གོ་གི་ཡོད་རེད་པ། དེ་འདྲ་ཡིན་ཙང་སྒྲོ་འདོགས་བཅད་ཆོད་སེལ་ཟེར་ཡ་དེ་གི་ཐོག་ནས་ཨ་ནི་དེ་གི་ལོག་ཕྱོགས་ཀྱི་ད་ག་རེ་ཟེར་དགོས་རེད། དེ་གི་ཞེན་ཡུལ། ཞེན་ཡུལ་མེད་པ་ཟེར་དགོས་རེད་བ། ད་སྒྲ་རྟག་པར་འཛིན་པའི་རྟག་འཛིན་ཡིན་ན་དེ་གི་ཞེན་ཡུལ་གྱིས་སྟོང་པ་ཟེར་ན་ཡང་འདྲ་འདུག་ཞེན་ཡུལ་མེད་པ། ཨ་ནི་སྒྲ་མི་རྟག་པ། དེ་རྟོགས་པ་ཅིག་གོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ད་དཔེར་ན་དེ་འདྲའི་གི་ཐད་ལ་ཡིན་ན་ང་སྒྲོ་འདོགས་ཆོད་སོང་། ཨ་ནི་སྒྲོ་འདོགས་སེལ་སོང་། སྒྲོ་འདོགས་བཅད་སོང་ཟེར་ལབ་འོང་དུས་ཙམ་པ་ལ་ཨ་ནི་རྟོགས་པའི་དོན་དག་ལ་གོ་ཡོད་རེད། ད་ག་ནང་བཞིན་གྱི་ ཡང་དཔེ་ཆ་གི་ནང་ལོགས་ལ་ལོག་ཕྱོགས་འཛིན་པའི་བློ་ཡི་ཞེན་ཡུལ་མེད་པར་རྟོགས་པ་ཟེར་རོ། ད་གིན་གོང་ལ་ཞུས་པ་ནང་བཞིན་རེད། སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་ཨ་ནི་ཞེན་ཡུལ་མེད་པར་རྟོགས་སོང་ན། ག་རེ་རྟོགས་དགོས་ཀྱི་ཡོད་རེད་ཟེར་ན་སྒྲ་མི་རྟག་པ་རྟོགས་དགོས་ཀྱི་ཡོད་རེད་པ། བུམ་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་སོང་ན་བུམ་པ་བདེན་པར་མེད་པ་དེ་རྟོགས་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་མཚམས་རེ་མཚམས་རེ་ལ་བུམ་པ་བདེན་མེད་རྟོགས་ལབ་ནས་སྟོང་ཉིད་རྟོགས་བྱས་ནས་མ་ལབ་པ་བྱས་ནས། བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་ལབ་འོང་དུས་ན་སྟོང་ཉིད་རྟོགས་པ་ཅིག་ལ་གོ་ཆོག་གི་ཡོད་རེད་པ། དེ་འདྲ་ཡིན་ཙང་ཡང་ཞེན་ཡུལ་མེད་པར་རྟོགས་པ་ཞེས་པ་དེ་ཡང་ཡུལ་དེ་གི་ད་ག་སོ་རེད། འཇུག་ཡུལ་དེ་གི་སྟོང་པ། སྟོང་ཉིད་དེ་རྟོགས་པ་ཅིག་གོ་ཆོག་གི་ཡོད་རེད། ད་སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་ཞེན་ཡུལ་མེད་པར་རྟོགས་འོང་ན་སྒྲ་མི་རྟག་པ་རྟོགས་དགོས་ཡ། བུམ་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་སོང་ན་བུམ་པ་བདེན་མེད་རྟོགས་དགོས་ཡ་དེ་ད་ཡང་རྟོགས་པའི་དོན་དག་ཅིག་ཐོབ་ཀྱི་རེད། དེའི་གཞུག་གུ་དེ་ལ་ཡང་བཅད་དོན་ཐོབ་པ་མ་ཐོབ་པ་ཟེར་གྱི་རེད། བཅད་དོན་ཐོབ་མ་ཐོབ་ཟེར་དེ་ཡ་དེ་ཡང་ང་ཚོའི་དཔེ་ཆ་གི་ནང་ལོགས་ལ་བེད་སྤྱོད་མང་པོ་བྱེད་ཀྱི་རེད་པ། བཅད་དོན་ཐོབ་ཟེར་ན་རྟོགས་པ་ཟེར་གྱི་ཡོད་རེད། དཔེར་ན་ཡིད་དཔྱོད་ཀྱི་མཚན་ཉིད་ད་ལྟ་ཡིད་དཔྱོད་ད་ཁས་ལེན་མཁན་མི་ལེན་མཁན་འདྲ་མི་འདྲ་ཡོད་རེད། ད་ས་སྐྱ་པ་ཡིན་ན་ཁས་ལེན་མ་རེད་པ། ཡིད་དཔྱོད་རྟགས་ལ་ལྟོས་མི་ལྟོས། རྟགས་ལ་ལྟོས་ན་ཡང་དག་དགག། ལྟར་སྣང་གསུམ་ལས་འདའ་བ་མེད་ཅེས་ཟེར་ནས་རིགས་གཏེར་གྱི་ལུང་ཅིག་དྲངས་བྱས་ནས། ཡིད་དཔྱོད་ཁས་ལེན་གྱི་མ་རེད་དེ། ད་མང་ཆེ་བ་གིས་ཡིད་དཔྱོད་ཁས་ལེན་གྱི་རེད་པ། ཡིད་དཔྱོད་ཁས་ལེན་པའི་དབང་དུ་བཏང་འོང་དུས་ཙམ་པ་ལ་ད་དཔེ་དེ་རང་གི་འཇུག་ཡུལ་གཙོ་བོར་གྱུར་པའི་ཆོས་ལ་མཐའ་གཅིག་ཏུ་ཞེན་ཀྱང་དཔྱོད་དོན་མ་ཐོབ་པའི་རིག་པ་ཟེར་ལབ་ཀྱི་འདུག་པ། དཔྱོད་དོན་མ་ཐོབ་པ་ཟེར་དུས་ཡུལ་ལ་མཐའ་གཅིག་ཏུ་ཞེན་ཡིན་ན་ཡང་ཡུལ་མ་རྟོགས་པ། དཔྱོད་དོན་ཐོབ་པ་ཟེར་ལབ་འོང་དུས་ཡུལ་རྟོགས་པ་དེ་ལ་གོ་གི་ཡོད་རེད་པ། ཡུལ་རྟོགས་པ་དེ་ལ་དཔྱོད་དོན་ཐོབ་པ། ཡུལ་མ་རྟོགས་པ་དེ་ལ་དཔྱོད་དོན་མ་ཐོབ་པ་ཟེར་ནས་ལབ་འོང་དུས་ཡིད་དཔྱོད་ཀྱི་མཚན་ཉིད་སུ་དེ་ལ་རང་གི་འཇུག་ཡུལ་གཙོ་བོར་གྱུར་པའི་ཆོས་ལ་མཐའ་གཅིག་ཏུ་ཞེན་ཀྱང་། དཔྱོད་དོན་མ་ཐོབ་པའི་རིག་པ་ཟེར་ལབ་འོང་དུས་དཔྱོད་དོན་ཐོབ་པ་ཞེས་པ་དེ་རྟོགས་པའི་དོན་དག་ལ་གོ་གི་ཡོད་རེད། ད་ག་ནང་བཞིན་གྱི་གོ་བ་རྙེད་པ་ཟེར་ཡ་དེ་དང་ཚད་མས་རྙེད་པ་ཟེར་ཡ་དང་གོ་བ་ཆགས་པ་ཟེར་ཡ་དེ་ཚོ་ཡང་རྟོགས་པའི་དོན་དག་ལ་གོ་བ་འགྲོ་གི་ཡོད་རེད། དཔེར་ན་གོ་བ་རྙེད་པ་ཟེར་ཡ་དེ་དང་། གོ་བ་ཆགས་པ་ཟེར་ཡ་དེ་དེ་ཚོ་འདྲ་པོ་འདྲ་པོ་མེད་འགྲོ། གོ་བ་རྙེད་པ། སྟོང་པ་ཉིད་ལ་གོ་བ་རྙེད་པ། སྟོང་པ་ཉིད་ལ་གོ་བ་ཆགས་པ། ད་གོ་བ་ཆགས་སོང་ན་རྟོགས་དགོས་དང་མ་དགོས། ད་དེ་གས་དེ་ཡང་དཔེ་ཆ་བ་དེ་ཚོ་གྲས་ཀྱིས་དཔྱད་པ་གནང་ཡ་རེད་པ། སྤྱིར་བཏང་གི་གོ་བ་ཆགས་པ་ཟེར་དེ་ཡང་ག་ལ་གང་འཚམ་གྱི་རྟོགས་པའི་དོན་དག་ལ་གོ་གི་ཡོད་རེད་དེ། གོ་བ་ཆགས་པ་ཡིན་ན་ཚད་མས་རྙེད་པའི་གི་ཚད་མས་ཀྱི་རྟོགས་པའི་རྟོགས་ལུགས་ད་ག་རང་གིས་རྟོགས་དགོས་ཀྱི་ཡོད་ན་མེད་ན་ཡང་ཟེར་ཡ་རེད། ཕལ་ཆེར་དགོས་ཀྱི་ཡོད་ཀྱི་མ་རེད་བསམ་གི། དེ་རེད། ཨ་ནི་ཚད་མས་རྙེད་པ་ཟེར་དེ་དེ་ཚོ་ནི་རྟོགས་པའི་དོན་དག་ངེས་པར་དུ་འགྲོ་གི་རེད་པ། འོ་དེ་ཡང་དཔེ་ཆ་ནང་ལ་ཡོད་པ་ཅིག་རེད། དེའི་གཞུག་གུ་དེ་ལ་ཡིན་ན་ཚད་མས་གྲུབ་པ། ཚད་མས་ངེས་པ། ཐེ་ཚོམ་ཆོད་པ། མངོན་དུ་བྱེད་པ། ཡོད་མཐའ་མེད་མཐའ་སེལ་བ། ལྟ་བ་རྙེད་པ། དེ་འདྲའི་བེད་སྤྱོད་བྱེད་ཀྱི་རེད་པ། དང་པོ་ཚད་མས་གྲུབ་པ་ཟེར་བ་དེ་ད་གིན་གོང་ལ་ཞུས་པ་ནང་བཞིན་ཚད་མས་ངེས་པ། ཚད་མས་རྟོགས་པ། ཚད་མས་གྲུབ་པ་ཟེར་མཁན་དེ་ཚོ་གྲས་དེ་ད་ང་ཚོ་རྟོགས་པའི་དོན་དག་ལ་ཡིན་པ་དེ་དཔེ་ཆ་ནང་ལ་ཡོངས་གྲགས་རེད། ད་ཐེ་ཚོམ་ཆོད་པ་ཟེར་ཡ་དེ་ཡང་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཡ་ཨ་ནི་རྟོགས་པའི་དོན་དག་ལ་གོ་ཡ་ཡོད་རེད་པ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་སྒྲ་རྟག་པར་འཛིན་པའི་རྟག་འཛིན་ལ་ད་ཐེ་ཚོམ་ཆོད་སོང་ཟེར་ཡ་འདྲ་པོ་རེད་པ། ཡང་མེད་ན་ང་ཚོ་ད་ཁྱེད་རང་ཤེས་སོང་བས་ཟེར་ཏེ་ད་དེ་གི་སྒང་ལ་ངས་སྔས་མ་ཡིན་ན་མ་ཤེས་པའི་རྨོངས་པ་དང་ཐེ་ཚོམ་མང་པོ་ཞེ་པོ་ཅིག་ཡོད། ད་ཐེ་ཚོམ་ཡོངས་རྫོགས་སེལ་སོང་། ཐེ་ཚོམ་ཡོངས་རྫོགས་ཆོད་སོང་ཟེར་ལབ་འོང་དུས་ད་ཅིག་ཤེས་པའི་དོན་དག་ཅིག་ལ་གོ་ཡ་གི་སྐབས་ཡོད་རེད། སྙན་ངག་དེ་ཚོ་གི་ནང་ལོགས་ལ་རེད་པ། ཡིན་ན་ཐེ་ཚོམ་ཆོད་ན་ཨ་ནི་རྟོགས་པའི་ཁྱབ་པ་ཡོད་མེད་དེ་ཚོ་ད་ཤེས་ཀྱི་མེད། ཡིན་ན་ཡང་ཐེ་ཚོམ་ཆོད་ཟེར་བ་དེ་ཡང་རྟོགས་པའི་དོན་དག་ལ་གོ་ཡ་དང་། ཡང་མངོན་དུ་བྱེད་ཟེར་ཡ་དེ་ཡང་ཨ་ནི་རྦད་དེ་རྟོགས་པའི་དོན་དག་ལ་གོ་གི་ཡོད་རེད་པ། དཔེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྟོང་ཉིད་མངོན་དུ་བྱེད་ཟེར་ཡ་འདྲ་པོ་ཡོང་གི་རེད་པ། དེ་དུས་སྟོང་ཉིད་རྟོགས་པ་ལ་གོ་ཡ་ཡོད་པ། ཡང་རྟོགས་པའི་རྟོགས་ཚད་ཚང་མ་ལ་མངོན་དུ་བྱེད་པ་ཡིན་པའི་ཁྱབ་པ་ད་གང་ཡང་ཡོད་མ་རེད་པ། ཡིན་ན་ཡང་སྐབས་གཅིག་ལ་ཡང་མངོན་དུ་བྱེད་ཞེས་པ་དེ་རྟོགས་པའི་དོན་དག་ལ་གོ་ཡ་གི་སྐབས་ཡོད་རེད། ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཡོད་མཐའ་མེད་མཐའ་སེལ་བ་ཞེས་པ་དེ་ཡང་ཁ་ཐུག་ཁོ་རང་ལ་བལྟས་པ་ཡིན་ན་ཡོད་པའི་མཐའ་སེལ་བ་མེད་པའི་མཐའ་སེལ་བ་འདྲ་པོ་ཅིག་ཟེར་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཡོད་པའི་མཐའ་སེལ་བ་ཟེར་ལབ་འོང་དུས་ཙམ་པ་ལ་ཡང་ཅིག་དེ་གི་ལྡོག་ཕྱོགས་དེ་རྟོགས་ཐུབ་ཡ་དང་། མེད་མཐའ་སེལ་ཟེར་ལབ་འོང་དུས་དེ་གི་ལྡོག་ཕྱོགས་དེ་རྟོགས་ཐུབ་ཡ་གི་ད་དེ་གི་ཡོད་མཐའ་མེད་མཐའ་སེལ་བ་ཟེར་བ་དེ་ཡང་ང་ཚོ་དཔེ་ཆ་ནང་ལ་བེད་སྤྱོད་བྱེད་ཀྱི་རེད། ད་ཕལ་ཆེར་ཐ་མ་འདྲ་པོ་གཅིག་ལ་ཡ། ལྟ་བ་རྙེད་པ་ཟེར་གྱི་རེད་པ། ད་འདི་ཡང་ཁ་ཤས་ཁ་ཤས་ཀྱིས་ལྟ་བ་རྟོགས་པ་ཟེར་ལབ་ཀྱི་འདུག་ངས་ནི་ལྟ་བ་རྟོགས་པ་ཟེར་ཡ་གི་ཐ་སྙད་དེ་ང་བདེ་པོ་གང་ཡང་མཐོང་གི་མེད། ཡིན་ནའི་དཔེ་ཆ་གི་ནང་ལོགས་ལ་99%ལ་ལྟ་བ་རྙེད་པ་ཟེར་ཡ་ཅིག་མ་གཏོགས་ལྟ་བ་རྟོགས་པ་ཟེར་ཡ་དེ་དཔེ་ཉུང་ཉུང་རེད་པ། ལྟ་བ་རྟོགས་པ་ཟེར་མཁན་དེ་གི་ད་ཕལ་ཆེར་ད་ང་རང་གི་མཐོང་ཚོད་དཔག་ཚོད་ལ་རེད་ད། རེ་རེ་གཉིས་རེ་ཅིག་མ་གཏོགས་99%ལ་ལྟ་བ་རྙེད་ལྟ་བ་རྙེད་ཟེར་ཡ་ཅིག་མ་གཏོགས་ལྟ་བ་རྟོགས་ཟེར་ཡ་འདྲ་པོ་དེ་འདྲ་ཕལ་ཆེར་ལབ་གི་མི་འདུག་བ། ཡིན་ན་ཡང་ཁ་ཤས་ཁ་ཤས་ཀྱིས་ལྟ་བ་ཞེས་པའི་ལ་ད་ད་ག་རང་ལ་ཡང་ཡུལ་གྱི་ལྟ་བ་དང་ཡུལ་ཅན་གྱི་ལྟ་བ་ཟེར་ནས་བེད་སྤྱོད་བྱེད་ཀྱི་འདུག་སྟེ། ཡིན་ན་ཡང་ཡུལ་ཅན་གྱི་ལྟ་བ་ཟེར་གྱི་ལ་ད་ད་མ་གཏོགས་ཡུལ་གྱི་ལྟ་བ་ཟེར་གྱི་ལྟ་དེ་ལ་བྲིས་ན་བའུ་ལ་ད་ད་འཁྲུལ་དགོས་བྱེད་ཀྱི་རེད་མ་གཏོགས། ལ་ད་ད་བྲིས་པ་ཡིན་ན་ཡུལ་ཅན་དངོས་པོ་གཞན་ལ་གོ་ཡ་གི་ད་བརྡ་སྤྲོད་ཀྱི་འགྲོ་སྟངས་བྱས་ན་ཡོད་མ་རེད། དེ་འདྲ་ཡིན་ཙང་དེབ་ཁ་ཤས་ཀྱི་དེ་ཚོ་གི་ནང་ལོགས་ལ་ཡང་ཨ་ནི་ཅིག་ཡུལ་གྱི་ལྟ་བ་དང་ཡུལ་ཅན་གྱི་ལྟ་བ་ཟེར་ལབ་འོང་དུས་ཡུལ་ཅན་གྱི་ལྟ་བ་ཞེས་པའི་ལྟ་དེ་ལ་བའུ་ལ་ད་ད་བྲིས་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ལྟ་བ་རྙེད་ཟེར་ལབ་ཀྱི་རེད་མ་གཏོགས་ལྟ་བ་རྟོགས་ཟེར་ལབ་ཡ་དེ་དཔེ་ཉུང་ཉུང་རེད། ང་ཚོ་ལྟ་བ་མ་རྙེད་ཀྱི་བར་དུ་མི་ཆད་པས་ཟེར་ན་ལྟ་བ་རྙེད་རྙེད་མ་རྙེད་ཀྱི་སྐད་ཆ་མ་གཏོགས་ལྟ་བ་རྟོགས་མ་རྟོགས་ཀྱི་སྐད་ཆ་དེ་ང་ཚོ་ གཞུང་གི་ནང་ལོགས་ལ་99%ལ་ཡོད་མ་རེད། 99%ལ་ལྟ་བ་རྙེད་མ་རྙེད། ལྟ་བ་རྙེད་མ་རྙེད་མ་གཏོགས་ལྟ་བ་རྟོགས་མ་རྟོགས་ཡོད་མ་རེད། སྟོང་ཉིད་རྟོགས་མ་རྟོགས་ཡོད་རེད། ལྟ་བ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྟོང་ཉིད་རྟོགས་པའི་ལྟ་བ་དེ་རྙེད་མ་རྙེད་ཐོབ་མ་ཐོབ་རེད་བ། འོ་དེ་འདྲས་ལ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་དུས་ལྟ་བ་རྙེད་ཞེས་པ་དེ་ཡང་སྟོང་ཉིད་རྟོགས་པའི་དོན་དག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། མདོར་བསྡུས་པ་ནི། ང་ཚོ་ཡུལ་ལ་ཕར་འཇུག་ཡོང་དུས་ཙམ་པ་ལ་འཇུག་སྟངས་འདྲ་པོ་དེ་ཡང་ཨ་འདྲས་འདྲ་པོ་ཅིག་མེད་འགྲོ་བསམ་གི། ད་ང་ཚོ་དང་པོ་དང་པོ་ཡུལ་གཅིག་མ་ཤེས་པའི་གི་ཐོག་ནས་གཅིག་རྦད་དེ་ལོག་པ་ཁོ་རང་འཛིན་བསྡད་མཁན་གྱི་ལོག་པའི་ཤེས་པ་གཅིག་བྱས། རེད་པ། ཨ་ནི་ལོག་པའི་ཤེས་པ་དེ་དཔེར་ན་སྒྲ་ཡིན་འདྲ་སྒྲ་མི་རྟག་པ་འདྲ་པོ་ཅིག་སྒང་ལ་བསམ་བློ་བཏང་བྱས་ནས་ཕྱིན་པ་ཡིན་ན། ད་ང་ཚོས་རྦད་དེ་སྒྲ་རྟག་པ་རང་རེད་བསམ་ནས་སྒྲ་རྟག་པ་འཛིན་པའི་རྟག་འཛིན་ཁོ་རང་གིས་སྐྱེས་ནས་བྱས་ནས་འགྲོ་ཡིན་ན་ལོག་ཤེས་བྱས། ད་ལོག་ཤེས་བྱས་དེ་གའི་གང་ཟག་དེ་ལ་སྒྲ་ནི་རྟག་པ་ཡིན་ས་མ་རེད། ད་སྒྲ་རྟག་པ་ཡིན་ན་སྐྱོན་འདི་འདྲ་འདི་འདྲ་འདུག་ཟེར་བྱས་ནས་ལབ་ཡོང་དུས་ད་ཁོ་སྒྲ་རྟག་པ་ཡིན་པའི་གི་ལ་གནོད་བྱེད་འདྲ་པོ་རེ་རེ་གཉིས་རེ་མཐོང་ཡོང་དུས་ཨོ་ད་སྒྲ་རྟག་པ་ཡིན་ན་མེད་ན་ཟེར་བའི་གི་ཐེ་ཚོམ་ཞིག་སྐྱེ། ཐེ་ཚོམ་དེ་ལ་ཡང་དོན་འགྱུར་གྱི་ཐེ་ཚོམ་དོན་མི་འགྱུར་གྱི་ཐེ་ཚོམ་དང་ཆ་མཉམ་པའི་ཐེ་ཚོམ་གསུངས་ཡོད་པའི་ནང་ལོགས་ནས་ད་གང་ཅི་དང་པོ་དོན་མི་འགྱུར་བ་དོན་འགྱུར་བ་ཨ་ནི་དོན་མི་འགྱུར་བ་ཆ་སྙོམས་པ་ཨ་ནི་དོན་འགྱུར་གྱི་ཐེ་ཚོམ་ཅིག་ཟ། སྒྲ་རྟག་གམ་མི་རྟག་ཕལ་ཆེར་མི་རྟག་སྙམ་འོང་དུས་ཙམ་པ་ལ་ཐེ་ཚོམ་བྱས། ཨ་ནི་དེའི་གཞུག་གུ་དེ་ལ་ཡིད་དཔྱོད་ཙམ་གྱིས་གོ་བ་བྱས་ནས་སྒྲ་མི་རྟག་པ་ཡིན་ན་མ་གཏོགས་འགྲོ་ས་གང་ཡང་མི་འདུག་སྒྲ་མི་རྟག་པ་རང་རེད་བསམ་ནས་རྒྱུ་མཚན་ངེས་པ་རྙེད་པ་རྟགས་ཡང་དག་ལ་བརྟེན་པ་ཅིག་གང་ཡང་མེད་པ་ཡིན་ནའི་སྒྲ་མི་རྟག་པ་ཕལ་ཆེར་ད་ཕལ་ཆེར་ལབ་རྒྱུ་མི་འདུག་ད་མཐའ་གཅིག་ཏུ་སྒྲ་མི་རྟག་པ་རང་རེད་ཤག་བསམ་ཡས་ཀྱི་བསམ་བློ་ཅིག་གི་ཡིད་དཔྱོད་ཅིག་གི་གོ་བ་ཅིག་སླེབས། ཡིད་དཔྱོད་ཀྱི་གོ་བ་དེ་ལ་ཡིན་ན་རྟགས་བཀོད་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་རེད། སྒྲ་ཆོས་ཅན་མི་རྟག་སྟེ་སྐྱེས་པ་རེད། སྒྲ་ཆོས་ཅན་མི་རྟག་སྟེ་འདུས་བྱས་རེད་ཟེར་བྱས་ནས་རྟགས་ཡང་དག་ལ་བརྟེན་ནས་ད་སྒྲ་མི་རྟག་པ་རང་རེད་བསམ་པའི་གི་རྗེས་དཔག་ཚད་མ་སྐྱེ། རྗེས་དཔག་ཚད་མ་དེ་ཡང་ཡང་གོམས་པ་ལ་བརྟེན་ནས་ཨ་ནི་སྒྲ་མི་རྟག་པ་མངོན་སུམ་དུ་མཐོང་བའི་མངོན་སུམ་ཚད་མ་སྐྱེ། འོ་དེ་གཉིས་དེ་ལ་ད་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་ཟེར་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ད་ང་ཚོ་ཡུལ་རྟོགས་མ་རྟོགས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ལོག་ཤེས་ཀྱི་སྐབས་ལ་རྟོགས་ཡོད་མ་རེད། ཐེ་ཚོམ་གྱི་སྐབས་ལ་རྟོགས་ཡོད་མ་རེད། ཡིད་དཔྱོད་སྐབས་ལ་རྟོགས་འགྲོ་བྱེད་ཀྱི་ཡོད་རེད། རྗེས་དཔག་སྐབས་ལ་རྟོགས་པ་རེད། མངོན་སུམ་གྱི་སྐབས་ལ་རྟོགས་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ཅི་ག་རེ་ཟེར་དགོས་རེད། ལོག་ཤེས་ཐེ་ཚོམ་ཡིད་དཔྱོད་རྗེས་དཔག་མངོན་སུམ་ཚད་མ་ཟེར་ནས་ཡར་འགྲོ་ཡོང་དུས་དེ་ཚོ་ལ་བལྟས་པ་ཡིན་ན་ཡང་ང་ཚོས་ཡུལ་རྟོགས་ལུགས་ཀྱི་རིམ་པ་འདྲ་པོ་ཅིག་ང་ཚོས་ཧ་གོ་ཐུབ་ཀྱི་རེད་བསམ་གྱི། མདོར་བསྡུས་ནས་བཤད་པ་ཡིན་ན་ད་ང་ཚོ་ཡུལ་ཤེས་པའི་མིང་གི་རྣམ་གྲངས་ཅིག་གི་མདོར་བསྡུས་རྡོག་རྡོག་འདྲ་ཅིག་བཤད་པ་ཡིན་ན། ཤེས་དང་རིག་དང་རྟོགས་དང་གོ། ཧ་གོ་བ་དང་མཁྱེན་དང་གཟིགས། ཐུགས་རྒྱུས་མངའ་བ་ཁོང་དུ་ཆུད། བྱང་ཆུབ་པ་དང་མངོན་པར་བྱང་། ཐུགས་སུ་ཆུད་དང་དགོངས་པར་མངའ། མགོ་ཚོས་པ་དང་བློར་ངེས་པ། ངེས་པ་འདྲོངས་དང་ངེས་པ་རྙེད། ངེས་ཤེས་རྙེད་དང་ཐུགས་ལ་མངའ། དགོངས་པར་ཆུད་དང་ཨ་ནི་ཐུགས་ལ་འཇགས། དགོངས་པར་འཇགས་དང་འཁུམས་པ་དང་། བློ་གྲོས་རྒྱས་དང་མཁྱེན་པ་རྒྱས། ར་འཕྲོད་པ་དང་ངོ་འཕྲོད་པ། བསམ་པ་རྙེད་དང་ཧ་ཉིད་ཚད། ཧ་ཉིད་གོ་དང་བྱང་བ་དང་། མཁས་དང་ཐོགས་པ་མེད་པ་ནི། ཤེས་པའི་མིང་གི་རྣམ་གྲངས་ཏེ། ཡོངས་གྲགས་སུ་ནི་སྤྱད་པར་བྱ། ཡོངས་གྲགས་བྱས། དེའི་གཞུག་གུ་དེ་ལ། ངེས་པར་འདྲེན་ནུས་ཡོངས་སུ་བཅད། སྒྲོ་འདོགས་བཅས་ཆོད་སེལ་བ་དང་། ཞེན་ཡུལ་མེད་པར་རྟོགས་པ་དང་། དཔྱོད་ལྡན་ཐོབ་དང་གོ་བ་རྙེད། ཚད་མས་རྙེད་དང་གོ་བ་ཆགས། ཚད་མས་གྲུབ་དང་ཚད་མས་ངེས། ཐེ་ཚོམ་ཆོད་དང་མངོན་དུ་བྱས། ཡོད་མཐའ་མེད་མཐའ་སེལ་བ་དང་། ལྟ་བ་རྙེད་པ་ཅན་རྣམས་ནི། གཞུང་ཆེན་དག་ཏུ་ཤེས་པའི་དོན། གནས་སྐབས་སོ་སོར་སྤྱད་པར་མཐོང་། ཟེར་བྱས་ནས་མདོར་བསྡུས་ནས་ཞུས་པ་ཡིན་ན། འདི་ནི་ང་ཚོས་ཡུལ་གཅིག་གི་ཤེས་པའི་གི་ད་མིང་གི་རྣམ་གྲངས་ཧྲག་བསྡུས་མགྱོགས་པོ་མགྱོགས་པོ་བྱས་ངས་ངོ་སྤྲོད་ཞུས་པའི་ཁུལ་ཡིན། ད་འདི་གི་བྱུང་ན་ད་འདི་རེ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 ་ལ་དཔེ་བརྗོད་བྲིས་ནས་ངོ་སྤྲོད་བྱེད་དགོས་བསམ་བྱུང་དུས་དུས་ཚོད་ཅིག་གིས་ལྕོགས་ཀྱི་མི་འདུག་དེ་འདྲ་ཡིན་ཙང་ད་མདོར་བསྡུས་ཅིག་མར་ངོ་སྤྲོད་བྱས་ནས་ཁྱེད་རྣམ་པ་ཚོའི་དུས་ཁོམ་བྱུང་ངེས་ཡོད་པ་ཡིན་ན་དེ་གས་ཀྱི་དཔེ་བརྗོད་དེ་གས་དེ་ཡང་སོ་སོ་སོས་བྲིས་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ་གི། ལགས་སེ། ཐུགས་རྗེ་ཆེ་གནང་། རྗེས་མའི་སློབ་ཚན་གྱི་ནང་ལ་ཡང་བསྐྱར་མཇལ་ཡོང་།